བསོད་ནམས་ལབ་སྐྱེ་དམན་ཅིག་གིས་ག་རེ་བྱས་ཤག་ལབ་ན། ཁོ་རང་གི་ཁྱོ་ག་བསད་ཤག་བརྙན་ཐུང་དེ་མ་བཟོས་ན་ང་རང་གི་ནོར་འཁྲུལ་ཤོར་གྱི་འདུག་ཞུ་ཡ། བརྙན་ཐུང་དེ་བཟོས་པ་རེད་བྱས་ན་ཡག་པོ་འདུག་དྲན་གྱི་བཟོས་ཀྱི་ཡོད། སྤྱིར་བཏང་བྱས་ན་ང་རང་གི་བརྙན་ཐུང་འདི་མ་བཟོས་དགོས་དྲན་སོང་ར། ཡིན་པ་ཡིན་ན་ངེད་ཀྱིས་བཟོས་ཀྱི་ཡོད། ག་རེ་བྱས་ལབ་ན། དེང་སང་གི་དུས་ཚོད་སྡུག་དྲགས་ནས་ལབ་ཀྱི་རེད། མི་སྡུག་དྲགས་ནས་ལབ་ཀྱི་རེད་རོ། འོང་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་ང་ཚོ་སྤྱི་ཚོགས་དེ་བོད་པའི་སྤྱི་ཚོགས་དེ་སྔོན་མ་ཡིན་ན་གཞན་དང་མ་འདྲ་ཡ་རབས་སྤྱོད་བཟང་ཡ་རབས་པོ་རྒྱུ་དག་ཡོད་རྒྱུ། ཨ་ནི་ད་ག་ནང་བཞིན། ལས་རྒྱུ་འབྲས་བརྩི་མཁན་ཅིག་རེད་རོ། ཡིན་པ་ཡིན་ན་ད་དེང་སང་དུས་ཚོད་ཨེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། ང་ཚོ་དུས་རྣམས་མ་འགྱུར་མི་རྣམས་འགྱུར་ལབ་དུས་དངོས་ཡོད་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་དུས་བརྙན་ཐུང་འདི་མ་བཟོས་ཀ་མེད་ཆགས་སོང་། ཨ་ནི་ཁྱོད་རང་ཚོ་ངེས་པར་དུ་གསན་རོགས་བྱེད། ཨ་ནི་གལ་སྲིད་བརྙན་ཐུང་འདི་གལ་ཆེན་པོ་དངོས་གནས་རེད་དྲན་གྱི་འདུག་དྲན་ན་ཁྱོད་རང་ཚོ་ནང་མི་ཆ་ཚང་ལ་བཀྲམ་རོགས་བྱེད། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་སྒང་ཡིན་ལབ་ན། བསོད་ནམས་ཀྱི་སྐོར་ལ་ཡིན་རོ། བསོད་ནམས་ལབ་སྐྱེ་དམན་ཅིག་གིས་ག་རེ་བྱས་ཤག་ལབ་ན། ཁོ་རང་གི་ཁྱོ་ག་བསད་ཤག་གནས་ཚུལ་འདི་ག་རེ་ག་ཡིན་ལབ་ན། ད་ལྟ་སྐྱེ་དམན་ཞིག་འདུག་ར། སྐྱེ་དམན་བསོད་ནམས་ལབ་དེ་གིས་མོ་རང་བཟའ་ཟླ། ཉེ་ཆར་རང་བསད་ཤག་རོ། ཨ་ནི་བསད་སྟངས་ཞུ་རོ། ཚང་མ་གཉིས་ཀྱི་འགྲེལ་བཤད་རྒྱག་ཨ་ནི་ཁྱོད་རང་ཚོ་གཟིགས་རོགས་བྱེད་རོ། ཨ་ནི་དང་པོ་དང་པོ་ཁོ་རང་གཉིས་ཐུག་རྒྱུ་ལོག་ར། ཐུག་རྒྱུ་ལས་ཐུག་སྟངས་དེ་ག་འདྲ་ཐུག་ཤག་ལབ་ན། Matrimonial app ཡོད། འདི་བརྒྱུད་ནས་ཐུག་ཤག་ཨ་ནི་ག་རེ་ཟ། ཁོ་རང་གཉིས་ཀྱི་ཆང་ས་གོ་སྒྲིག་བྱེད་མཁན་དེ་སུ་རེད་ཟེར་ལབ་ན། ནང་མི་ནས་བསོད་ནམས་ཀྱི་ནང་མི་ནས། ཨ་ནི་ག་རེ་ཟ། ད་ལྟ་ར་ཛ་མཉམ་དུ། ར་ཛ་མཉམ་དུ་མེཆ་ཆགས་དགོས་རྒྱུ་མཚན་དེ་གཙོ་བོ་དེ་ག་རེ་རེད་ཟེར་ལབ་ན། ཁོ་རང་གཉིས་ཀ་སི་གཅིག་པ་རེད་ཟེར་ལབ་འགྲོ། ད་ང་ཚོ་བརྩི་གི་ཡོད། ཕ་ཡུལ་གཅིག་པ་ལབ་དེ་འདི་འདྲ་འདུག་ད་རྒྱ་གར་ནང་ལོགས་ལ་ཀ་སི་ལབ་རོ། ཀ་སི་སིས་ཊམ་དེ་དཔེ་ཤུགས་ཆེན་པོ་ཡོད་རོ། ཨ་ནི་ཁོ་རང་ཚོ་ཀ་སི་གཅིག་པ་ཡོད་དུས། ཨ་ནི་འདི་སྒང་ལ་ར་ཛ་ད་ལྟ་དེ་རྒྱུ་ནོར་ལོངས་སྤྱོད་ཡག་པོ་ཡོད་མཁན་བི་ཛི་ནེས་མེན་འདྲ་ཅིག་ཡིན་དུས། ཨ་ནི་ཁོ་རང་ཏག་ཏག་རེད་ཤག་ལབ་ནས་བསོད་ནམས་ལ་དཔའ་བའི་ཏག་ཏག་རེད་ཤག་ལབ་ནས་ནང་མི་གིས་ར་ཛ་བདམས་ཤག་རོ། ཨ་ནི་འདི་ནས་ཁོ་རང་གཉིས་ནང་ཐུག་རོ། ནང་མི་དེ་ཚོ་ཐུག་སྐད་ཆ་བཤད། ཨ་ནི་ཕ་ཇོ་ནང་མི་ནས་ར་ཛ་གི་ནང་མི་ནས་བུ་མོ་དེ་སྣང་བ་འགྲོ། ཨ་ནི་བསོད་ནམས་ཀྱི་ནང་མི་གིས་ར་ཛ་ནང་མི་སྣང་བ་འགྲོ། འདི་འདྲ་བྱས་བྱས་ཨ་ནི་ཁོ་རང་གཉིས་བར་ལ་ནང་མི་གཉིས་བར་ལ་ཐུག་རེས། ཨ་ནི་ག་རེ་ཟ་ཟ་རེས་བཏུང་རེས་ཐུག་རེས་འདི་འདྲ་ག་ལ་གང་འཚམ་ཅིག་ཡོད་ས་རེད། ད་བར་ལ་ར་དེའི་བར་ལ་དེ་ནས། ག་རེ་ཟ། ཕྱི་ཟླ་2པའི་ཏ་རིག་10ཐོག་ལ་ཁོ་རང་གཉིས་ཀྱི་ཆང་ས་དེ་ཐག་ཆོད་ཤག་རོ། ཐག་ཆོད་ཤག་ལབ་ན་ཕྱི་ཟླ་2པའི་ཏ་རིག་10ལ་ད་ང་ཚོ་གི་ཕྱི་ཟླ་5པ་གི་ཏ་རིག་11ལ་རྒྱག་གི་ཡིན་ལབ་ན་ད་ཕྱི་ཟླ་2པའི་ཏ་རིག་10ལ་ཁོ་ཚོ་གི་ཆང་ས་དེ་ཐག་ཆོད་ཤག་ཨ་ནི་འདི་བར་ལ་རོ། ད་དུས་ཚོད་ཅིག་ཡོད་རོ། འདི་བར་ལ་ར་ཛ་ཁོ་རང་གི་ས་ཆ་ཨིན་དོར་གི་ཨིན་དོར་ནས་རེད་ཤག་ཁོ་རང་གཉིས་ཆ་རོ། ཨིན་དོར་མ་དྷྱ་པར་དེཤ་གི་ས་ཆ་ནས་རེད་ཤག་ཨ་ནི་འདི་བར་ལ་ར་ཛ་དང་འདི་བསོད་ནམས་བར་ལ་ཁ་པར་བཏང་དུས་རོ། ར་ཛ་གིས་ག་དུས་ཁ་པར་བཏང་ན་བསོད་ནམས་ཀྱིས་ག་རེ་ལབ་ཡོད་ས་རེད། བསོད་ནམས་ཀྱིས་ང་བི་ཛི་ཡིན། ཨ་ནི་མཇུག་ལ་སྐད་ཆ་བཤད་དགོས་ལབ་རོ། ཨ་ནི་ཡ་ལན་མེད་པ་བྱེད་རོ། ལན་འདི་དགོང་དག་ཆུ་ཚོད་6པ་ཟེར་ནས་བྲིས་ཡོད་ས་རེད། ད་ཞོགས་ཀས་ཕོན་བཏང་ན་ཡང་ལན་ག་དུས་ན། རྗེས་ལུས་རྐྱང་རྐྱང་རེད་བ། འདི་བར་ལ་ག་རེ་ཆགས་ཤག་ལབ་ན་རེད་བ། འདི་བར་སྐད་ཆ་འདི་མི་སུ་གང་གིས་ཤེས་ཡོད་མ་རེད། ད་ང་རང་གིས་ཤེས་ཀྱི་ཡོད་རེད་བ། འདི་བར་ལ་ག་རེ་ཆགས་ཤག་ལབ་ན་བསོད་ནམས་ཀྱིས་མོ་རང་ནང་མི་ལ་ལབ་ཤག་ང་ཁོ་མཉམ་དུ་ཆང་ས་རྒྱག་གི་མེད། རྒྱུ་མཚན་ག་རེ་ཡིན་ལབ་ན། ང་འདི་རཱཇ་མཉམ་དུ་ཆང་ས་རྒྱག་གི་ཡིན། ད་ར་ཛ་དང་རཱཇ་ལབ་ནས་འདི་གཉིས་བར་ཡ་ཁྱད་པར་ཡོད་དེ་ཁྱོད་རང་ཚོ་མིང་མ་འཁྲུག་རོགས་བྱེད་རོགས། ར་ཛ་ལབ་ན་སུ་རེད་ལབ་ན། ད་ལྟ་ནང་མི་གིས་ད་ཐག་གཅོད་ཀྱི་བརྗོད་ར་འོ་དེ་གཅིག་བྱས། རཱཇ་ལབ་ན་སུ་རེད་ལབ་ན་བསོད་ནམས་མོ་རང་གི་ད་དགའ་རོགས་ལབ་ཀྱི་རོ། འོ་འདི་རེད། ཨ་ནི་ནང་མི་ལ་ལབ་དུས་རོ་ང་རཱཇ་མཉམ་དུ་ཆང་ས་རྒྱག་གི་ལབ་དུས་མོ་གིས་འགྲེལ་བཤད་རྒྱག་རོ། རཱཇ་སུ་རེད་ལབ་དུས་ཁོང་ཚོ་སྐད་ཆ་དྲིས་དུས་རཱཇ་འདི་སུ་རེད་ཟེར་ལབ་ན། ཁོ་རང་ཚོ་ཕེ་མི་ལི་བི་ཛི་ནེས་རོ། ཨ་ནི་ཤིང་གི་ད་རོ། ཕར་ནི་ཅར་གྱི་བི་ཛི་ནེས་ཅིག་འདུག་འོ་དེ་ནང་ལོགས་ལ་ཁོ་རང་རྩིས་པ་ཅིག་རེད་འདུག་རྩིས་པ་ཅིག་ཡིན་དུས། ཨ་ནི་ནང་མི་གིས་འདི་བྱས་ཁས་ལེན་མི་འདུག་ཁས་མ་ལེན་པའི་རྒྱུ་མཚན་དེ་ཁོང་ཚོ་ཤེས་ཀྱི་རེད་བ། གཅིག་ད་འདི་རེད་ལབ་ཀྱི་འདུག་མི་འདི་ཚོ་གིས་ཡ། ཀ་སི་གཅིག་པ་མ་རེད་ལབ་ཀྱི་འདུག་གཅིག་ག་རེ་ལབ་ན། གླ་ཆ་ང་ཚོ་གི་བ་ལ་ལས་ཀ་བྱེད་དུས་རང་བཞིན་གྱི་མཐོང་ཆུང་སྤྲད་ཡ་ལ་སོགས་པ། ད་འདི་འདྲས་མང་པོ་བཤད་ཀྱི་འདུག་ད་འདི་ཁྱོད་རང་ཚོ་ཚང་མ་སྤྱང་པོ་རྐྱང་རྐྱང་ཡིན་དུས་ཨ་ནི་ཧ་གོ་གི་རེད་དྲན་གྱི་འདུག་ར། ཨ་ནི་བསོད་ནམས་ཀྱིས་རཱཇ་ལ་རྦད་བརྩེ་བ་ཡོད་རེད་ད། མོ་གིས་དགའ་བོ་ལས་དེ་འདྲ་རེད་བ། ལྟ་གི་མ་རེད་བ། སི་ཊེ་ཊས་དེ་འདྲ་ལྟ་གི་མ་རེད་བ། ཅིག་དགའ་ཚར་ན་དགའ་ཚར་རེད་བ། ཨ་ནི་བསོད་ནམས་ཀྱིས་ལབ་ཀྱིན་ལབ་ཀྱིན་ནང་མི་གི་ཁ་ཉན་མི་འདུག་ཨ། ཁྱོད་རཱཇ་མཉམ་དུ་ད་བསྡད་དགོས་རེད་བཅོས་མེད། གལ་སྲིད་རཱཇ་མཉམ་དུ་ཁྱོད་རང་བསྡད་ཡིན་ན། ང་ཚོ་ནང་མི་མཉམ་དུ་ཁྱོད་རང་ཁ་བྲལ་ཆགས་དགོས་ཡོད། ཨེ་འདྲ་འདྲ་ལབ། བསོད་ནམས་རླུང་ལངས། བསོད་ནམས་ཀྱིས་ག་རེ་ལབ་ཤག་ལབ་ན་ཕར་ལ་ལན་ལ་ག་རེ་ལོག་ཤག་ལབ་ན། གལ་སྲིད་ང་ར་ཇ་མཉམ་དུ་ཆང་ས་བརྒྱབ་ན། ར་ཇ་ཏག་ཏག་བཟོ་གི་ཡིན་ལབ་འགྲོ། ར་ཇ་ཏག་ཏག་བཟོ་གི་ཁྱོད་རང་ཚོ་རྗེས་ལ་འགྱོད་པ་སྐྱེ་གི་རེད་ལབ་འདི་འདྲ་ལབ་ཤག་ར། ནང་མི་གིས་ཧ་ཧ་ལབ་ར། ཨ་ནི་བསོད་ནམས་ཀྱི་སྐད་ཆ་འདི་ལ་ཨ་ནི་དངོས་གནས་ཁོ་ར་སི་རི་ཡས་ལི་ལེན་མི་འདུག་བསོད་ནམས་ཀྱིས་ག་རེ་བྱས་ནས་ལབ་རེད་ལབ་ན། ཁོ་རང་མོ་རང་གི་དགའ་རོགས་ར་རཱཇ་ལ་དཔེ་མཐོང་ཆུང་བཏང་། ཨ་ནི་ཕ་ཇོ་འདི་རྦད་ཁོ་ར་བི་ཛི་ནེས་མེན་ཅིག་ཡིན་དུས་ར། ད་པེ་ཤ་ཡག་པོ་རེད། ཁྱོད་ར་ཕིའུ་ཅར་ཡག་པོ་རེད་ལབ་ཀྱི་རེད་བ། ནང་མི་ད་འདི་སྤྱི་ཚོགས་ག་བ་ཡིན་ནའི་ཨེ་འདྲ་འདུག་ཨ། འོ་འདི་ཨེ་འདྲ་ལབ་དུས་ཨ་ནི་བསོད་ནམས་རླུང་ལངས་ར་ཤི་བ་ཏག་ཏག་བཟོ་དགོས་ལ་ལབ་པ་ན་དྲན་ཡིན་གྱི་ར། དེ་ནས་ཨ་ནི་ཕྱི་ཟླ་5་པ་ཏ་རིག་11་ཐོག་ལ་ཁོ་རང་ཚོ་ཆང་ས་དཔེ་དྲག་རྒྱག་རྒྱག་འོ་འདི་དགོང་མོ་ཁོ་ར་ཁོ་ཚོ་གི་པི་ལེ་ནིང་སྒྲིག་ཚར་འདུག་ཨ། ཨ་ནི་ག་རེ་བྱས་ཤག་ལབ་ན་བསོད་ནམས་ཀྱིས་ར་ཇ་ལ་ལབ་ཤག་ར། ད་ང་ཚོ་ཧ་ནི་མུན་ལྟ་ག་ཕ་གའི་མེ་གྷ་ལ་ཡ་ལ་འགྲོ་དགོས། ཨ་ནི་མོ་རང་གི་པི་ལེ་ནིང་གི་འཆར་གཞི་དེ་ག་རེ་བྱས་སྒྲིག་ཤག་ལབ་ན་མེ་གྷ་ལ་ཡ་ལབ་ན་འདི་རེད། ད་ས་ཆ་དཔེ་ཁུག་ཀྱོག་ར། ནོརཐ་ཨིསྟ་ཕྱོགས་ལ་རྒྱ་གར་གྱི་ར། རྒྱ་གར་གྱི་བྱང་ཤར་ཕྱོགས་ལ་མེ་གྷ་ལ་ཡ་ལ་ས་ཆ་དཔེ་ཡུལ་མཐའ་འཁོབ་ཅིག་ལ་ཁོ་ཚོ་འཆམ་འཆམ་འགྲོ་གི་ཡིན་ལབ་ནས་ག་རེ་བྱས་ལབ་ན་མོ་དང་རཱཇ་ཁོ་ཚོ་གི་རྦད་ཁོ་ར་འཆར་གཞི་བཏིང་ཚར་འདུག་ཨ། ད་ར་ཇ་བསད་ཀྱི་རང་ཡིན་ལབ་ནས་ར། ད་ར་ཇ་བསད་རང་ཁོ་རང་ཚོ་གི་གྲོས་བཏིང་ཚར་དུས་ར། ཨ་ནི་ར་ཇ་སྙིང་རྗེ་ཁོ་ག་རེ་ཀུ་ཅི་མགོ་ཚོས་ཀྱི་མ་རེད། ད་ཁོ་རང་ད་དངོས་གནས་ཁོ་ར་ད་སྐྱེ་དམན་དངོས་གནས་ཁོ་ར་ར་སྐྱེ་དམན་དམ་པ་ཅིག་རག་སོང་དྲན་ཟེར་ར། ཨ་ནི་འདུག་ཅིག་ད་ང་ཚོ་ཁོ་རང་གཉིས་འདུག་ཧ་ནི་མུན་ལ་འགྲོ་ཤག་ཧ་ནི་མུན་ལབ་ན་ཁྱེད་རང་ཚོ་ཧ་གོ་ར། སྦྲང་རྩི་ཟླ་བ་ར། ཆང་ས་རྒྱག་ཚར་ནས་ཨ་ནི་ཁྱོ་ག་སྐྱེ་དམན་ག་བ་འཆམ་འཆམ་འགྲོ་གི་འདུག་ད་དེ་ཕྱི་རྒྱལ་གྱི་ལུགས་སྲོལ་ར། ད་འདི་ནས་རྒྱ་གར་ལ་སླེབས་རེད། འདི་ནས་ད་ང་ཚོ་བོད་པ་ལ་སླེབས་ར། ད་ག་ལེ་ག་ལེ་ཚང་མ་ལ་པ་སི་ཊི་ལུགས་ལམ་ལུགས་སྲོལ་ད་ལུང་པ་ཚང་མ་ཕར་ཚུར་འདི་བྱེད་རེས་རྩེ་དགོས་རེད། ད་བགོ་བཤའ་རྒྱག་རེས་རྩེ་དགོས་རེད་ར། ཨ་ནི་རྒྱ་གར་ནང་ད་ག་རང་ལ་སྔོན་མ་ད་འདི་འདྲ་ལུགས་སྲོལ་འགྲོ་ཡོད་རེད་དྲན་གྱི་མི་འདུག་ར། ད་ཏིས་ཀོ་ཇི་བཞིན་འཁྲུག་འགྲོ་འདུག་ར། ཁོ་རང་གཉིས་ཧ་ནི་མུན་ལ་འགྲོ་བྱས་ཨ་ནི་ག་རེ་ཆགས་ཤག་ལབ་ན། བསོད་ནམས་ཀྱི་ཀ་ཛིན། མིང་ལ་ཇི་ཏེན་དར་ལབ་འདུག་ར། ཇི་ཏེན་དར་གྱི་འཆར་གཞི་པུ་ར་བཏིང་འདུག་ཨ། ཨ་ནི་ད་ག་ནང་བཞིན་རཱཇ། རཱཇ་ཟེར་ན་བསོད་ནམས་ཀྱི་ད་དགའ་རོགས་དེ། ཁོང་ཚོ་གི་གྲོས་དུག་འདྲ་བའི་གྲོས་དེ་འདྲས་བཏིང་བྱས། ཨ་ནི། ཁོང་ཚོ་མེ་གྷ་ལ་ཡ་གི་ས་ཆ་ད་ཡུལ་སྐོར་བ་འགྲོ་ས་གི་ས་ཆ་ཡོད་ན་མེད་ན་ཊེ་ཀིང་ལབ་ཀྱི་རེད། ང་ཚོ་གོམ་པ་སྤོས་བྱས་རྒྱུན་རིང་པོ་འགྲོ་དགོས་པའི་ས་ཆ་འདྲ་ཡོད། ཨ་ནི་ཡུལ་ལྗོངས་སྙིང་རྗེ་མོ་མཐོང་ས་ས་ཆ་དེ་འདྲའི་གཅིག་ལ་འགྲོ་བྱས། ར་ཇ་བསད་ཤག་ར་ཇ་བསད་མཁན་མི་གསུམ་གསོད་འདུག་ཁོང་ཚོ་གིས། མི་གསུམ། མིང་ལ་ག་རེ་ག་རེ་ལབ་ཀྱི་འདུག་ལབ་ན། ཨ་ཀཱཤ་རཱཇ་པུཏ། ཨ་ནན་ཀུ་མ་རི། བི་ཤཱལ། སྙིང་རྗེ། ར་ཇ་ག་ཚོད་སེམས་པ་སྐྱོ་རེད་རོ། ཁོ་ག་རེ་ཀུ་ཅི་ཧ་གོ་གི་མ་རེད། ཁོ་ཚོ་གིས་དང་པོ་གྲིབ་ཚ་གཅིག་རྒྱག་གྲིབ་ཚ་རྒྱག་དུས་གྲི་གཅིག་མ་རེད་ད། གྲི་གཉིས་ཀྱིས་རྒྱག་ཞེས་ད་བསམ་བློ་བཏང་ད། ད་ནོར་འཁྲུལ་ར་ཇ་གི་ཡོད་རེད་ད། དེ་འདྲའི་སྡུག་ཅག་བསད་ཤག་ད། བྱམས་དང་སྙིང་རྗེ་ལབ་དེ་མི་འདུག་ཨ། བད་ཁོ་ར་ད་ཁ་ལེར་ད། དེ་འདྲའི་ད། ད་མི་རེད་གདོན་འདྲེ་རེད་ད། དེ་འདྲའི་བྱ་བ་བྱེད་མཁན་བསམ་བློ་བཏང་དུ་རོ། ད་ལྟ་མི་བསད་མཁན་གསུམ་བྱོས་ར། ཁོ་ཚོ་གསུམ་དེ། འདི་རེད་དོ། རཱཇ་གི་ད་ཀ་ཛིན་ཆེ་གྲོགས་པོ་འགྲོ་ད། ཁོ་རང་ཚོ་ཕྲེན་ཌི་སར་ཀལ་ནང་ལོགས་ལ། ཕར་ཚུར་ཚང་མ་ངོ་ཤེས་བསྡད་ཀྱི་རེད་ད། ད་ཁོ་ཚོ་གིས་རླུང་ལངས་ནས་ད་མི་དེ་ལ་ཁོ་ཆང་ས་ག་ཅིག་རྒྱག་ལབ་ནས་ཁོ་ལ་རླུང་ཁོ་གི་ནོར་འཁྲུལ་ག་རེ་ཤོར་ཡོད་ད། ཨ་ནི་འདི་ནས་ཏ་རིག་23་ལ་རེད་བ། ཕྱི་ཟླ་5་པ་ཏ་རིག་23་ལ་ཁོ་རང་གཉིས་བད་བརླག་ཅིག་བརླག་ཕྱིར་རོ། ཨ་ནི་མི་སིང་ཀམ་པི་ལེན་སྤྲད་ནང་མི་གིས། ཨ་ནི་ཡ་ཚེ་མ་ཚེ་བསོད་ནམས་ཡོད། ཕྱི་ཟླ་6་པ་གི་ཏ་རིག་8་ལ། ཕྱི་ཟླ་6་པ་ཏ་རིག་8་ལ་གྷ་ཛི་པུར་ལབ་ས་ཆ་སུ་ཨུ་ཏར་པར་དེཤ་དེ་བ་ལ་རྙེད་འདུག་ཨ་ནི་འདི་ནས་མོ་སར་རེན་ཌར་བྱས་ཕྱིར་རོ། སར་རེན་ཌར་བྱས་བྱས་ཏ་རིག་12་ལ་མོ་གིས་ལབ་ཤག་ཚང་མ་ད་ངེད་ཀྱིས་བསད་ཡིན་ལབ་ཤག་རོ། དང་པོ་ཉིད་ལ་མི་གསུམ་དེ་འཇུས་ཤག་རོ། འདི་ཨ་ཀཱཤ་རཱཇ་པུཏ། ཨ་ནན་ཀུ་མ་རི། བི་ཤཱལ། ཨ་ནི་ཕུང་པོ་དེ་ག་དུས་རག་ཤག་ལབ་ན། སྤྱི་ཟླ་6་པ་ཏ་རིག་2་ལ་རག་འདུག་སྤྱི་ཟླ་6་པ་ཏ་རིག་2་ལ་ད་ར་ཇ་གི་ཕུང་པོ་དེ་རག་དུས་ཁོ་ཚོ་གི་རོ་དེ་བད་ས་ནང་ལ་སྦས་བཞག་ཡིན་ཟེར་བ། ཨ་ནི་དེ་དྲི་མ་ཁ་ཡོད་འདྲ་བྱས་བྱས་ཨ་ནི་ཡུལ་སྐོར་བ་དེ་ཚོ་ཀམ་པི་ལེན་སྤྲད་ནས། ཨ་ནི་མེ་གྷ་ལ་ཡ་པུ་ལིས་ཀྱིས་དཔེ་ལས་ཀ་ཡག་པོ་བྱས། ལས་ཀ་ཡག་པོ་ལས་བྱས་ཨ་ནི་འདུག་སེ་ཧ་གོ་ར། དེ་མིན་ཁོ་ཚོ་གི་འཆར་གཞི་ག་རེ་འདུག་ལབ་ན་ཟླ་བ་གཉིས་བརླག་འགྲོ། ཟླ་བ་གཉིས་བརླག་འགྲོ་རོགས། ཨ་ནི་འདི་རྗེས་ལ་བསོད་ནམས་ཀྱི་ཝིག་ཊིམ་ཀཱཌ་ཟེར་སྐྱེ་དམན་འདི་ཚོ་དཔེ་ཉེན་ཁ་འབྱོར། དེང་སང་ད་འདི་མི་རེད་བདུད་རེད། ད་བསམ་བློ་བཏང་དང་ད། བྱམས་དང་སྙིང་རྗེ་མེད་རྒྱུ་ག་ལ་མི་བསད། ད་དུང་ཝིག་ཊིམ་ཀཱཌ་པི་ལེ་བྱེད་ཀྱི་མོ་རང་གི་ཆ་ཤས་ཆ་ཚང་ཉེན་རྟོག་པ་ལ་གསལ་པོ་བཤད་ཤེས་རོགས། ད་འདི་དངོས་གནས་ཁོ་རང་ཧང་སང་ཡ་གི་གནས་སྟངས་ཅིག་རེད་ཤག་རོ། བྱེད་ཤག་རོ། ཨ་ནི་འདི་ནས་ག་ལེ་ག་ལེ་ཁོ་ཚོ་གི་ད་ཚང་མ་འཇུས། པུ་ལིས་ཀྱི་ཉེན་རྟོག་པ་གི་ཚང་མ་འཇུས་བྱས་རོ། བསོད་ནམས་ཀྱི་བྷ་ར་དར། བསོད་ནམས་ཀྱི་ཅོ་ཅོ་གོ་ཝིན་ལགས་ཀྱིས་ཁོ་གི་ག་རེ་ལབ་ཤག་ལབ་ན། ད་གནས་ཚུལ་དེ་ཧ་གོ་ནས་རོ། བསོད་ནམས་མཉམ་དུ་འབྲེལ་བ་བཅད་ཡིན་ལབ་ནས་ཁོ་རང་ཚོ་ནང་མི་གི་འབྲེལ་བ་བཅད། ད་འབྲེལ་བ་བཅད་བྱས་ཕན་ཐོགས་ཡ་ག་རེ་ཡོད་རེད་རོ། ད་འདི་ལ་ནོར་འཁྲུལ། ཁྱོད་རང་ཚོ་མཆན་ནང་སྐྱོན་རོགས་བྱེད། ནོར་འཁྲུལ་སུ་གི་རེད། བསོད་ནམས་ཀྱི་ནང་མི་ནི་རེད། སུ་གི་རེད། བསོད་ནམས་ཀྱི་ད་ནོར་འཁྲུལ་ཤོར་རེད་རེད། བསོད་ནམས་ཀྱི་ནོར་འཁྲུལ་ག་རེ་ཤོར་རེད། འཆར་གཞི་ངན་པ་བཏིང་། བསོད་ནམས་དང་རཱཇ་གི་ངོས་ནས་ནོར་འཁྲུལ་ག་རེ་ཤོར་རེད། འཆར་གཞི་ངན་པ་བཏིང་། ཨ་ནི་ལས་ཀ་བྱ་བ་ངན་པ། ད་ཡབ་ལོང་ལས་རོགས་ག་ལེར་ད་འདི་ཚོ་ལ། དངོས་གནས་ཁོ་ར་ཁ་ནག་ལས་རོགས། ལས་ཀ་ལས་ཐ་མ་བྱེད་ཀྱི་འཆར་གཞི་འདི་འདྲ་བཏིང་རེད་རོགས། ད་བསོད་ནམས་ཀྱི་ནང་མི་གི་འདི་འདྲས་དྲན་ཡོང་མ་རེད་རོགས། སྙིང་རྗེ། ད་ནོར་འཁྲུལ་དངོས་གནས་ཁོ་ར་བསོད་ནམས་ནང་མི་ལ་ལབ་ཐུབ་ཀྱི་མ་རེད། སྙིང་རྗེ། ཕ་མ་ལས་དེ་སུ་ཡིན་ནའི་རོ། སོ་སོའི་སྤུ་གུ་ལ་ཡག་ག་མ་གཏོགས་སྡུག་ག་དྲན་གི་རེད་དྲན་གི་མི་འདུག་ང་ནས་ཡ། ད་འདི་ལ་རྦད་ཁོ་རང་ཚོ་གི་རྦད་ག་ལོར་ད་ཨེག་སི་ཊ་ར་བཟོས་བྱས་ཀླད་པ་ནང་ལ་ངའི་ནང་མི་གིས་ང་ལ་བརྩི་མ་སོང་། ངས་ཅི་བརྩེ་བ་ལ་རྦད་ཁོ་ར་རྩིས་མེད་བཏང་སོང་ལབ་བྱས་རོ། ད་ནོར་འཁྲུལ་ལས་དེ་གཉིས་ཆ་ཕྱོགས་ནས་ཤོར་ཡོད་རེད་དྲི། ད་ནང་མི་ཕྱོགས་ནས་ད་ཕྲན་བུ་ཞིག་ཤོར་དྲན་གྱི་འདུག་རོ། རྦད་ཁོ་ར་ཡག་པོ་བྱས་ནས་སྐད་ཆ་བཤད། མོ་ལ་སློབ་གསོ་རྒྱབ་བྱས་ན་མོ་གི་ཀླད་པ་བརྗེ་པོ་རྒྱག་ཡོད་རོ། ཨ་ནི་དྲག་པོའི་ངང་ནས་ད་ཚང་མ་དྲག་པོ། ཡར་ལྟ་ན་དྲག་པོ། མར་ལྟ་ན་དྲག་པོ། འོ་འདི་གི་ད་འཐུས་ཤོར་འགྲོ། ད་འཐུས་ཤོར་འགྲོ་ས་དེ་ད་ངས་ད་རིང་འདི་སྒྲུང་འདི་ག་རེ་བྱས་བཤད་ཀྱི་ཡོད་ལབ་ན། ང་ཚོ་གི་སྤྱི་ཚོགས་ནང་ལ་འདི་འདྲ་མ་ཡོང་བ་ཆེད་དུ་རོ། འོ་འདི་རང་ངས་ལྟ་བ་ཁྱེད་ཅིག་བཤད་ཀྱི་ཡོད་ར། ཨ་ནི། It was not a typical contract killer ཡ། ག་རེ་བྱས་ནས་ལབ་ན། ཚང་མ་ངོ་ཤེས་འདུག་དེ་ཕར་ཚུར་ར། ཡིན་ན་ཡང་། བསོད་ནམས་ཀྱི་ཀ་ཟིན་ཅིག་ཡོད་ས་ར། ཇི་ཏེན་དར་ལབ་དེ་ངུ་མོ་ཁོ་ཡང་ཡང་། དེ་ཆང་ས་དེ་ལ་མོས་མཐུན་མེད་ས་ར། རཱཇ་དང་ཚང་མ་འཆམ་པོ་ཡོད་ས་ར། ཁོ་རང་ཚོ་རོགས་པ་ཡིན་ལབ་ནས་ར། འོ་འདི་གི། པེ་ཤ་རོགས་ཅིག་བཏང་བྱས་ཁོང་ཚོ་ལ་ཡ་པེ་ཤ་བཏང་རྒྱུ་དེ་ཡང་ལམ་འགྲོ་འགྲོ་ཨིན་འདྲས་འགྲོ་ཡིན་ས་ར། རྗེས་ལ་སྐད་ཆ་བཤད་སྟངས་བཏང་དུས། ཨ་ནི་འོ་འདིར་ད། ད་ད་རེས་སྒྲུང་ནས་ག་རེ་ཧ་གོ་འདུག་ང་ཚོ་ག་རེ་ཤེས་ཀྱི་འདུག་རོ། ཕར་ཚུར་དངོས་གནས་ཁོ་ར་ཧ་གོ་ཡ་བྱེད། དངོས་གནས་ཁོ་ར་སོ་སོའི་སྤུ་གུ་དེ་ཚོ་ལ་ཡ་ང་ཚོ་གྲོགས་པོ་འདྲ་ཊི་རིཊ་བྱས་ཏེ་གལ་ཆེན་པོ་ཡིན་པ། ད་བསོད་ནམས་ལ་རཱཇ་སང་དུ་དགའ་བོ་ཡིན་མིན་སྔོན་ལ་ཧ་གོ་བ་མ་རེད། ནང་མི་དེ་གི་ཡ། ད་རྦད་ཁོ་ར་ཧ་གོ་དུས་ཕྱི་དྲགས་ཚར། ད་འདི་གི་ག་རེ་སྟོན་གོ་ལབ་ན། ཕ་མ་དང་སྤུ་གུ་བར་ལ་འབྲེལ་བ་ཡག་པོ་ཡོད་དེ་དཔེ་གལ་ཆེན་པོ་རེད་ད། གྲོགས་པོ་འདྲ། གྲོགས་པོ་འདྲ་ཡོད་ན་སྤུ་གུ་གི་ཁ་སང་ནས་ལབ་ཀྱི་རེད་བ། ཨ་མ་ང་བུ་དེ་མཉམ་དུ་དགའ་བོ་ཆགས་སོང་། ཨ་ནི་ཨ་མ་དང་པཱ་ལགས་སུ་ཡིན་ན་ལྟ་ཡ་ཡོད་རེད་བ། ཨོ་བུ་དེ་དངོས་གནས་ཡག་པོ་འདུག་ཡག་པོ་མི་འདུག་རྩད་གཅོད་བྱེད། ཨ་ནི་ཡག་པོ་ཡོད་ན་བཞག་ཡ་བྱེད། དང་པོ་སྔ་ས་ནས་མ་དགའ་ན་ཕྱི་དྲགས་ན་ཚར་ཚར་ད། འོ་འདི་སྒྲུང་ནས་དཔེ་སློབ་ཚན་ལེན་གལ་ཆེན་པོ་གཅིག་ཆགས་ཀྱི་འདུག་དེ་འདྲ་སོང་ཙང་ངེད་ཀྱིས་བཟོས་པ་ཡིན། ཨ་ནི་གཉིས་པ་དེ་ངས་ག་རེ་བྱས་བཟོས་ཡོད་ན། ང་ཚོ་སྤྱི་ཚོགས་འདི་དངོས་གནས་ཁོ་རང་ད་དེང་སང་ལྟ་དུ་རོ། མི་ཚང་མ་རོ། མིག་དཔེ་ལྟ་ས་ག་བ་ལ་ལྟ་གི་འདུག་ང་ཚོ་རྒྱ་གར་སྤྱི་ཚོགས་ལ་ལྟ་གོ་རེད་ཡ། རྒྱ་གར་སྤྱི་ཚོགས་ལ་ལྟ། ཨ་ནི་ད་ག་ནང་བཞིན་ང་ཚོ་སྤྱོད་པ་འདི་ཚོ་ཡང་འདྲ་བོ་འདྲ་བོ་ཆགས་འགྲོ་གོ་རེད་མ་རེད། འདྲ་བོ་འདྲ་བོ་ཆགས་འགྲོ་དུས་ངས་རྒྱ་གར་སྤྱི་ཚོགས་ལ་ན་ཚང་མ་ལ་ལེགས་མེད་ད་རོ། རྒྱ་གར་ནང་ལ་མི་ཡག་ཐག་ཆོད། དངོས་གནས་རྒྱུ་དག་ཡོད་རྒྱུ་ཡག་ཐག་ཆོད་མང་པོ་ཡོད་རེད། ཡིན་ནའི་ང་ཚོ་གི་ལྟ་ས་དེ་སུ་རེད་ཟེར་ལབ་ན། དྲ་རྒྱ་ནང་ཐོན་ལོས་ཀྱི་མི་ཧམ་པ་ཆེན་པོ། ཁྲམ་པ། ཨ་ནི་ད་ག་རེ་ཞིག་མ་བུན་བཤད་མཁན། ཨ་ནི་ལས་རྒྱུ་འབྲས་མ་བརྩི་མཁན་དེ་འདྲ་ལ་ལྟ་གི་འདུག་ལྟ་བྱས་སོ་སོ་ལ་འགྱུར་བ་དེ་འཁྱེར་སླེབས་ཀྱི་འདུག་ང་ཚོའི་སྤྱི་ཚོགས་ནང་ལ་བཙོག་པ་དེ་ཚོ་གད་སྙིགས་དེ་ཚོ་འཁྱེར་སླེབས་ཀྱི་འདུག་འོ་འདི་ང་གི་སེམས་ཁྲལ་སྐྱེས་བྱས་ཨ་ནི་བརྙན་ཐུང་དེ་བཟོས་པ་ཡོད་རོ། ཨ་ནི་བརྙན་ཐུང་དེ་ནང་ལ་ལྟ་ད་རོ། ཁྱོད་རང་ཚོ་བྱམས་དང་སྙིང་རྗེ་ལབ་ད་ཚིག་དེ་ཡོད་དགོས་ར་མ་རེད། བསམ་བློ་བཏང་དུ་རོ། ཨ་ནི་སྡིག་པའི་བྱ་བ་ཁོ་ན་རེད་ད། ད་ཐ་མ་ད་ཆུ་གྱོང་དེ་སུ་ལ་རག་སོང་། འོ་འདིར་ད་གྱོང་དེ་སུ་ལ་རག་སོང་། ཁྱོད་རང་ཚོ་མཆན་ནང་སྐྱོན་རོ། ཨ་ནི་བསོད་ནམས་ཀྱི་ནང་མི་ལ་རག་རེད། ད་ག་ནང་བཞིན་རཱ་ཇ། གཉིས་ཆ་ཨི་ནོ་སེན་ཊི་ད། རཱ་ཇ་ནང་མི་ད་སྙིང་རྗེ་ཁོང་ཚོ་ག་རེ་ཧ་གོ། དེ་འདྲ་ཡོང་གི་ཡོད་མེད་ག་རེ་ཤེས་ཀྱི་རེད་མ་རེད། འོ་འདི་ད་སྒྲུང་འདི་ནས་ཁྱོད་རང་ཚོ་སྦྱང་ཡ་དཔེ་མང་པོ་ཡོད་རེད་རོ། ཨ་ནི་སྦྱང་ཐུབ་ན་ཡག་ཤོས་རེད། འདི་ནས་སློབ་ཚན་ལེན་བྱེད་རོ། དེ་མིན་ཡོད། འོ་འདིར་ད་ང་ཚོ་ནང་པ་སངས་རྒྱས་ཆོས་ལས་དེ་དཔེ་གལ་ཆེན་པོ་རེད། བྱམས་དང་སྙིང་རྗེ་ལས་དེ་ང་ཚོ་བརྩི་དགོས་རེད་བ། ད་བོད་པ་ནང་ད་ཡོང་གི་འདུག་བོད་པ་ནང་ཡོད་མ་རེད་ལབ་ན་འདུག་ཁ་ཤས་ཡང་ནང་པ་རང་ཡིན་མིང་འཁྱེར་མཁན་བྱེད་རོགས། བྱམས་དང་སྙིང་རྗེ་ངོ་མ་ཤེས་མཁན། ལས་རྒྱུ་འབྲས་ངོ་མ་ཤེས་མཁན་མང་པོ་འདུག་འོ་དེ་གི་ངས་བརྙན་ཐུང་དེ་བཟོས་པ་ཡིན་རོ། ཨ་ནི་ང་ཚོ་མིག་དཔེ་ལྟ་ས་དེ་དེང་སང་རྒྱ་གར་དུ་ཆགས་བསྡད་ཡོད་རེད། རྒྱ་གར་སྤྱི་ཚོགས་ཆགས་བསྡད་ཡོད་དུས་ཨ་ནི་ཚང་མ་ལོ་གཟབ་གཟབ་བྱེད། ཁྱོད་རང་ཚོ་མིག་ལྟ་དགོས་ས་དང་ལྟ་མ་དགོས་ས་ཡོད་རེད་ད། ལྟ་དགོས་ས་གད་སྙིགས་རྐྱང་རྐྱང་ཡིན་ན་ཁྱོད་རང་ཚོ་གད་སྙིགས་ཆགས་ཀྱི་རེད་ད། ལྟ་དགོས་ས་ཁྱོད་རང་ཚོ་མི་བཟང་པོ་ཡ་རབས་པོ་འདི་འདྲ་ལྟ་ན། ཁྱོད་རང་ཚོ་ད་ག་རང་ཆགས་ཀྱི་རེད། འོ་འདི་རེད། ཨིན་ཇི་ཐོག་ནས་བཤད་སྲོལ་ཅིག་ཡོད་རེད། What you consume is what you are ལབ། ཁྱོད་རང་ག་རེ་ལྟ་གི་ཡོད་མེད་དེ་ཁྱོད་རང་ད་ག་རང་རེད་ལབ། ཆ་བཞག་ས་ཡོད། འོ་འདི་དཔེ་གལ་ཆེན་པོ་རེད་ད། ང་ཚོ་ལྟ་ས་དང་ལྟ་མ་དགོས་ས་དེ་ཁྱོད་རང་ཚོ་ཧ་མ་གོ་ན་ཁྱོད་རང་ཚོ་ད་ག་རང་ལྷུང་གི་རེད་ད། འོ་འདི་གི་གཟབ་གཟབ་གྱིས། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། མཐའ་དོན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཉམས་མྱོང་ཞབས་སྨོན་འདུན་བཅས། བོད་རྒྱལ་ལོ།